རྣམ་པ་ཚོས་གཟིགས་ཨ། ད་ལྟ་སོ་བ་ཆེན་པོ་ཅིག་ཕྱི་ལོགས་མཐོང་གི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་གི་སྐུ་མདུན་གི་སྐུ་པར་འདི་ལ་ཤ་ཚ་གི་འདུག་ཨ། ཡིན་པ་ཡིན་ནའང་ད་ལྟ་སྐུ་མདུན་ཐད་གཏོང་སྒང་ནས་ཡོད་མ་རེད་ད། སྐུ་མདུན་ཐད་གཏོང་སྒང་ནས་བཞུགས་ཡོད་མ་རེད། སྐུ་མདུན་ཨོན་ལའིན་སྒང་ནས་བཞུགས་ཡོད་མ་རེད། ཅི་མེད་པ་ཡིན་ནའང་ཁྲིམས་ཞིབ་ཁང་བ་ད་ལྟ་རྒྱལ་དར་སྒྲེང་ས་དེ་སྐུ་མདུན་གི་བརྙན་འཕྲིན་གི་མདུན་ལ་རྒྱལ་དར་སྒྲེང་གི་རེད་བ། ཡིན་པ་ཡིན་ནའང་སྐུ་མདུན་བཞུགས་ཡོད་མ་རེད། ད་ལྟ་ཁྲིམས་ཞིབ་པ་ཆེ་བ་གཅིག་པུ་མ་རེད། སྤེན་པ་ཚེ་རིང་གིས་ཡང་ད་ག་ནང་བཞིན་དུ་རྒྱལ་དར་སྒྲེང་ས་དེ་སྐུ་མདུན་གྱི་བརྙན་འཕྲིན་གྱི་མདུན་ལ་རྒྱལ་དར་སྒྲེང་གི་རེད། ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་གིས་རྒྱལ་དར་སྒྲེང་ས་ཡོད་དེ་སྐུ་མདུན་གྱི་བརྙན་འཕྲིན་མདུན་ལ་རྒྱལ་དར་སྒྲེང་གི་མ་རེད། རྒྱལ་དར་སྒྲེང་ས་དེ་སྐུ་མདུན་གྱི་སྐུ་པར་རེད། སྐུ་མདུན་གྱི་བརྙན་འཕྲིན་གྱི་འཁྲིས་ནས་ཡོད་རྒྱུ་སྐུ་པར་ཡོད་པ་སྐུ་པར་ལ་རྒྱལ་དར་སྒྲེང་གི་རེད། དེ་མ་ཟད་སྲིད་སྐྱོང་བློ་བཟང་སེང་གེ་གིས་སྐུ་མདུན་བརྙན་འཕྲིན་སྒང་ནས་ཡོད་པ་དང་སྐུ་མདུན་བརྙན་འཕྲིན་སྒང་ནས་བཞུགས་ཡོད་པ་དེ་འདྲ་རྩ་བ་ཉིད་ཀྱི་ཚོར་བ་ཅིག་ཡོད་མ་རེད། Body language ཟེར་གྱི་འདུག་རྩ་བ་ནས་ཡོད་མ་རེད། གཟུགས་པོ་གི་རྣམ་འགྱུར་དེ་ཁྱོན་ནས་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དང་ཁྲིམས་ཞིབ་པ་གཉིས་ཀ་གིས་སྐུ་མདུན་བཞུགས་ཡོད་མདོག་མདོག་དཔེ་དེ་དེ་ཚོར་བ་དེ་ཞེ་པོ་བསྟན་གྱི་རེད་ད། དེ་ལྟར་ཚིག་ཆུ་རུ་བ་དང་སྐུ་མདུན་བཞུགས་ཡོད་མ་རེད། སྐུ་མདུན་ཨོན་ལའིན་སྒང་ནས་ཡོད་མ་རེད། སྐུ་མདུན་ཐད་གཏོང་སྒང་ནས་ཡོད་མ་རེད། སྐུ་མདུན་བཞུགས་མེད་པ་ཡིན་ནའང་སྤེན་པ་ཚེ་རིང་གིས་ད་བཞུགས་ཡོད་མདོག་མདོག་ཡང་ཕུལ་གྱི་རེད། ཡིན་ནའང་ཕུལ་ན་ཡང་སྤེན་པ་ཚེ་རིང་གིས་ད་ལྟ་དེ་ཁྲིམས་ཞིབ་པ་ནང་བཞིན་དུ་ཚུལ་འཆོས་བྱེད་ཐུབ་ཀྱི་མི་འདུག་ཁོ་ཏོག་ཙམ་དྲང་མོ་བྱེད་ཀྱི་འདུག་ཁོ་དེ་གཟུགས་པོ་གི་རྣམ་འགྱུར་དེ་སྐུ་མདུན་བཞུགས་ཡོད་པ་གི་ཚོར་བ་ཞེ་པོ་བསྟན་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའང་ཁྲིམས་ཞིབ་པ་དེ་གིས་ཞེ་པོ་བསྟན་ཐུབ་ཀྱི་འདུག་ད་ཞེ་པོ་ནང་ཁོང་ལ་གང་འཚམ་བསྟན་ཐུབ་ཀྱི་འདུག་སྤྱིར་བཏང་མི་དེ་འདྲ་ལབ་ཀྱི་ཡོད་རེད་བ་ད། མཛད་རིམ་བཞི་པ། དྲང་བདེན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་བདམས་ཐོན་སྲིད་སྐྱོང་ནས། ག་རེ་ལབ་ཀྱི་ཡོད་རེད་ན་སྤྱིར་བཏང་མིའི་གཟུགས་པོ་གི་རྣམ་འགྱུར་དེ་དཔེ་རྩ་ཆེན་པོ་ཡིན་ཟེར་གྱི་ཡོད་རེད། མིའི་སྐད་ཆ་ལས་ཀྱང་གཟུགས་པོ་གི་རྣམ་འགྱུར་དེ་རྩ་ཆེན་པོ་ཡིན། གཟུགས་པོ་གི་རྣམ་འགྱུར་གྱིས་མིའི་གཤིས་ཀ་གི་བརྒྱ་ཆ་གི་70་དང་75་མར་བསྟན་གྱི་ཡིན་ཟེར་གྱི་ཡོད་རེད། དེ་མ་གཞི་སྐད་ཆ་བཤད་པ་ཡིན་ན་ཁ་བདེ་བོ་འདྲ་བོ་བཤད་ནས་དེ་ནས་དྲང་མོ་གསུང་གི་མ་རེད་བ། མི་ཟེར་ནའང་དེ་འདྲ་ཡིན་པ་སོང་ཙང་གཟུགས་པོ་གི་རྣམ་འགྱུར་དེ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་གི་ད་སྲིད་སྐྱོང་བློ་བཟང་སེང་གེ་གི་སྐུ་མདུན་ལ་རྒྱལ་དར་ག་འདྲ་ཞིག་སྒྲེང་གི་འདུག་རྣམ་པ་ཚོས་གཟིགས་རྒྱུའི་རེ་བ་ཡོད། ད་སྲིད་སྐྱོང་བློ་བཟང་སེང་གེ་ཡར་བཞེངས་ནས་ཕྱག་འཚལ་གི་ཡོད་རེད། ཕྱག་འཚལ་ས་དེ་ཡང་སྐུ་མདུན་གྱི་སྐུ་པར་རེད། སྐུ་མདུན་ཐད་གཏོང་སྒང་ནས་ཡོད་མ་རེད། སྐུ་མདུན་ཨོན་ལའིན་སྒང་ནས་བཞུགས་ཡོད་མ་རེད། མེད་པ་དེ་སྲིད་སྐྱོང་བློ་བཟང་སེང་གེ་གི་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་རེད་ད། ད་ལྟ་སྐུ་མདུན་ཐད་གཏོང་སྒང་ནས་བཞུགས་ཡོད་པ་རྩ་བ་ཉིད་ནས་སྲིད་སྐྱོང་བློ་བཟང་སེང་གེ་གི་ཚོར་ཡོད་མ་རེད། རྒྱལ་དར་སྒྲེང་ས་དེ་འདུག་རྒྱལ་དར་སྒྲེང་ས་ཡང་སྐུ་མདུན་གྱི་སྐུ་པར་རེད་འདུག་བརྙན་འཕྲིན་འདུག་མ་རེད། མི་དགོས་ཡ་རྒྱུ་མཚན་ག་རེ་རེད། སྐུ་མདུན་བརྙན་འཕྲིན་ནང་ལོགས་ནས་བཞུགས་ཡོད་མ་རེད། སྐུ་མདུན་ཐད་གཏོང་སྒང་ནས་བཞུགས་ཡོད་མ་རེད། ད་འདིའི་པར་འདི་རྩ་ཆེན་པོ་རེད། གཞུག་ལ་འདིའི་པར་འདི་མི་དེ་ཚོས་ཟེར་གྱི་འདུག་ད་དེ། འདིའི་པར་འདི་སྐུ་མདུན་གྱིས་གཟིགས་ཡོད་པ་ཐད་གཏོང་སྒང་ནས་གཟིགས་ཡོད་པ་དེ་འདྲ་ཞིག་བསྟན་གྱི་འདུག་ཧ་ཅི་གཞུག་ལ་ཡིན་པ་ཡིན་ནའང་། དེ་དྭངས་མ་ཆགས་ཡོད་མ་རེད། ད་ལྟ་སྐུ་མདུན་ཐད་གཏོང་སྒང་ནས་བཞུགས་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་སྲིད་སྐྱོང་ཡར་མཇལ་དར་ཕུལ་ནས། སྐུ་མདུན་སྐུ་པར་ལ་མཇལ་དར་ཕུལ་ནས་མར་ཡོང་ནས་སྤེན་པ་ཚེ་རིང་ལ་ཁ་བཏགས་གཡོགས་ཡོད་རེད་བ། དེ་བར་དུ་ནས་ཁོ་སེ་ཀེན་18་ནས་19་མ་ཞིག་ཡོད་མ་རེད། སྐར་ཆ་18་ནས་19་བར་དུ་སྐུ་མདུན་ཐད་གཏོང་སྒང་ལ་ཕེབས་ཀྱི་མ་རེད་བ། མི་ཕེབས་པ་དེ་ད་ལྟ་ར་སྤྲོད་ཡག་པོ་བཞག་གི་རེད། བདེན་དཔང་ཡག་པོ་ཡོད་རེད་ད། ད་ལྟ་ཁོ་ཚོས་མར་བཞུགས་སོང་ཨ། མཛད་རིམ་དྲུག་པ། བདམས་ཐོན་སྲིད་སྐྱོང་དང་གསར་འགོད་ཆེད་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་བྱེད་ཚོའི་བཀའ་སློབ་སྩལ་ཏེ། ད་ལྟ་སྐུ་མདུན་གྱི་ཐད་གཏོང་སྒོ་ནས་གི་བཀའ་སློབ་ཟེར་གི་ཡོད་མ་རེད། ད་བརྙན་འཕྲིན་བརྒྱུད་ནས་གི་ཟེར་གི་ཡོད་ད། ད་ལྟ་ད་ཁོ་རང་ཚོའི་གདན་ས་ཚང་མ་འོ་བས་དེ་འགྱུར་བ་བཏང་སོང་། དེ་རྐུབ་བཀྱག་དེ་ཟེར་འགྱུར་བ་བཏང་ནས་ཚང་མས་བརྙན་འཕྲིན་ལ་ཁ་ཕྱོགས་ནས་ལྟ་གི་འདུག་ཉི་མ་སྐུ་མདུན་བཞུགས་པ་ཡིན་ན། སྐུ་མདུན་ཐད་གཏོང་སྒོ་ནས་བཞུགས་ཡོད་པ་ཡིན་ན། ད་ལྟ་དེ་རྐུབ་བཀྱག་འཇོག་སྟངས་དེ་དེ་འདྲ་ཞིག་འགྲིག་གི་མ་རེད། རྐུབ་བཀྱག་གི་ཁ་དེ་བརྙན་འཕྲིན་ལ་འཁོར་གི་རེད་བ། གང་ཡིན་ཟེར་བ་ན་སྐུ་མདུན་སྒོ་ནས་བཞུགས་ཡོད་རེད་བ། ཡ་ཡ། དེ་འདྲ་ཡོད། ད་རྣམ་པ་ཚོས་གཟིགས་ཡ། ད་ལྟ་སྐུ་མདུན་ཐད་གཏོང་སྒོ་ནས་བཞུགས་ཡོད་མ་རེད། ཡིན་པ་ཡིན་ནའང་ཁྲིམས་ཞིབ་པ་ཆེ་གི་སྐུ་མདུན་ཐད་གཏོང་སྒོ་ནས་བཞུགས་ཡོད་མདོག་མདོག་གི་ཁ་ཐུག་གི་བརྙན་འཕྲིན་འདུག་ལ་ཕྱི་ནས་རྒྱལ་དར་སྒྲེང་གི་འདུག་བ། སྐུ་མདུན་སྐུ་པར་འདུག་ལ་རྒྱལ་དར་སྒྲེང་གི་ཡོད་མ་རེད་ད། ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་གིས་སྐུ་མདུན་གྱི་སྐུ་པར་གྱི་མདུན་ལ་རྒྱལ་དར་སྒྲེང་གི་ཡོད་རེད། བརྙན་འཕྲིན་ནང་ལོགས་ནས་གི་སྐུ་མདུན་བཞུགས་མེད་པ་དེ་སྲིད་སྐྱོང་བློ་བཟང་སེང་གེ་གིས་རྣམ་འགྱུར་གསལ་བོ་བསྟན་ཡོད་རེད། སྤེན་པ་ཚེ་རིང་ཡིན་ན་ཡང་།